ད་ལམ་རིམ་གྱི་ནང་ལོགས་ཀྱི་བརྗོད་བྱ་བརྗོད་གཞི་ཨ་ནི་ཅིག་གལ་ཆེ་ཆེ་གནད་འགག་ཆེ་ཆེ། འོ་དེ་ཚོའི་ཐོག་ལ་ཡ་ང་ཚོས་དེ་བགྲོ་གླེང་འདྲ་པོ་ཅིག་བྱས་པ་རེད། ཨ་ནི་དང་པོ་དེ་ང་ཚོ་དལ་འབྱོར་ངོས་བཟུང་། དལ་འབྱོར་དོན་ཆེན་རྙེད་དཀའ་ཟེར་ཡ་སྐབས་ལ་ཡ་དང་པོ་དལ་འབྱོར་ཟེར་ཡ་དེ་དལ་བ་8་དང་འབྱོར་པ་10་ཟེར་ཡ་དེ་ག་རེ་ཡིན་མེད། ཨ་ནི་དེ་ནས་དེ་འདྲ་བའི་དལ་བ་8་དང་འབྱོར་པ་10་དེ་འདྲས་ཀྱི་མི་ལུས་དེ་ཨ་ནི་ཅིག་ག་རེ་ཟེར་དགོས་རེད། དོན་ཆེན་པོ་ཞེ་པོ་ཅིག་ཡིན་པ། ཁོ་མི་ལུས་དེའི་གི་སྟེང་ནས་ཨ་ནི་ཅིག་ཚེ་འདི་ལ་ཡ་ག་རེ་ཟེར་དགོས། ད་དམྱལ་བ་སྐྱེ་བ་ཕྱི་མ་དམྱལ་བ་ལ་ངན་སོང་གསུམ་ལ་ཡ་མི་འགྲོ་བ་ཅིག་བྱེད་ཀྱི་ཡིན་ན་ཡང་དེའི་ཐོག་ནས་བྱེད་རྒྱུ་ཡོད་པ། དེ་ནང་བཞིན་ད་ངན་སོང་གསུམ་ཙམ་མ་ཡིན་པ། ཨ་ནི་འཁོར་བ་ལས་གཏན་དུ་ཐར་པའི་ཐར་པ་ཅིག་ཐོབ་པ་བྱེད་ཀྱི་ཡིན་ན་ཡང་། ཨ་ནི་ལུས་རྟེན་དེ་ཡི་ཐོག་ནས་འགྲུབ་ཏུ་ཡོད་པ། དེ་ཙམ་དུ་མ་ཟད་པའི་ད་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཟེར་སངས་རྒྱས་ཀྱི་གོ་འཕང་ཅིག་སྒྲུབ་ཀྱི་ཡིན་ན་ཡང་། ཨ་ནི་ལུས་རྟེན་དེ་ཡི་ཐོག་ནས་འགྲུབ་ཏུ་ཡོད་པ། དེ་ཙམ་དུ་མ་ཟད་པའི་ད་ཅིག་ཚེ་གཅིག་ལུས་གཅིག་ལ་ཡ་ཨ་ནི་སངས་རྒྱས་ཀྱི་གོ་འཕང་སྒྲུབ་ཀྱི་ཡིན་ན་ཡང་། ཨ་ནི་ང་རང་ཚོ་གི་ད་ལྟ་རྙེད་བསྡད་པའི་ལུས་རྟེན་དེའི་ཐོག་ནས་འགྲུབ་ཏུ་ཡོད་པ་དེ་འདྲས་ཡིན་པ་ཡིན་དུས། ཨ་ནི་ང་རང་ཚོས་རྙེད་པའི་ལུས་རྟེན་དེ་དོན་ཆེན་པོ་ཡིན་པ། ཨ་ནི་དེ་འདྲས་ཀྱི་དོན་ཆེན་པོ་ཡིན་པ་དེ་ད་ཡང་ཡང་རྙེད་པ་ཡིན་ན་ད་འགྲིག་གི་ཡོད་རེད། དེ་ལས་དེ་ཡང་ཡང་རྙེད་ཡ་ཡོད་མ་རེད། ཤིན་ཏུ་ནས་རྙེད་པར་དཀའ་བ། དཔེ་ཡི་སྒོ་ནས་རྙེད་པར་དཀའ་བ་དང་དོན་གྱི་སྒོ་ནས་རྙེད་པར་དཀའ་བ་ཟེར་བྱས་ཅིག་ང་ཚོ་བཤད་ཚར་བ་རེད་པ། འོ་དེ་འདྲས་རེད། ད་དེ་འདྲས་རྙེད་དཀའ་བ་དེ་ད་ལྟ་ང་རང་ཚོ་གསོན་པོ་རེད་དེ་ཡང་། ཨ་ནི་དེ་ད་གཏན་འཇགས་བསྡད་ཀྱི་མ་རེད་ཟེར་བྱས་ན་ང་ཚོ་འཆི་བ་མི་རྟག་པའི་སྐོར་དུ་བཤད་ཡིན་པ། ཨ་ནི་ཅིག་དུས་ནམ་ཞིག་ནས་ག་རེ་ཟེར་དུས། སྐྱེ་བའི་མཇུག་ལ་ཡ་ཨ་ནི་འཆི་བ་ངེས་པ་རེད། ང་རང་ཚོ་སུ་ཡིན་ནའི་ལས་ད་སྔ་ཕྱི་མ་གཏོགས་ཨ་ནི་འཆི་རྒྱུ་རེད་ཟེར་བྱས་ནས་ངེས་པར་འཆི་བ་ཟེར་དེ་བཤད། ཨ་ནི་དེ་ནས་ད་ངེས་པར་འཆི་བ་ཡིན་པ་ཡིན་ན་ཡང་། ཡང་ཅིག་འཆི་ཡས་ལ་ཡ་དུས་ཚོད་གཏན་འཁེལ་འདྲ་ཡོད་པ་ཡིན་ན། སོ་སོ་སོ་ག་དུས་འཆི་གི་ཡོད་མེད་ཀྱི་དུས་ཚོད་གཏན་འཁེལ་ཡོད་པ་ཡིན་ན། ད་དེ་ལ་དཔག་པའི་གྲ་སྒྲིག་འདྲ་ཅིག་བྱེད་ཆོག་གི་རེད་པ། རེད་དེ་ལས་ད་དེ་འདྲས་མེད་པ་ཅིག་ནམ་འཆི་ངེས་པ་མེད་པ། ཅིག་ག་རེ་ཟེར་དགོས་རེད། ལོ་ཆུང་ཆུང་རེད་ཟེར་བྱས་བྱས་ནས་ཁོ་ཤི་མ་འགྲོ་ཡས་ཅིག་དང་། ཡང་ཁོ་ལུས་པོ་ཐང་པོ་རེད་ཟེར་བྱས་བྱས་ནས་ཨ་ནི་ཅིག་མ་ཤི་ཡས་དེ་འདྲས་ཁྱོན་ནས་མེད་པ་བྱས་བྱས་ནས། གང་ལྟར་ཅིག་ད་རིང་བདེ་པོ་ཡོད་པ་ཡིན་ནའི་ལས་ད་སང་ཉིན་ཞོགས་ཀས་ལངས་ཡས་ཡོད་མེད་སུ་གཅིག་ལ་ཡ་ད་ཚོད་ཐིག་ཡས་མེད་པ། འོ་དེ་འདྲས་ཡིན་པ་ཡིན་དུས་ད་ནམ་འཆི་ངེས་པ་མེད་པ། ད་འཆི་བའི་སྐབས་ལ་ཡ། ཅིག་ང་རང་ཚོས་ད་ལྟ་བྱེད་བསྡད་ཡས་ཀྱི་ཅིག་ག་རེ་ཟེར་དགོས་རེད། འཇིག་རྟེན་འདི་གི་མཁོ་སྒྲུབ་རྐྱང་རྐྱང་ཅིག་བྱེད་བསྡད་ཀྱི་ཡོད་རེད་པ། ད་དེ་ཚོ་གིས་ཕན་གྱི་ཡོད་ན་ད་འགྲིག་གི་ཡོད་རེད། ཆོས་བྱེད་དགོས་ཡ་ཡོད་མ་རེད་པ། ག་རེ་ཟེར་དུས་ང་རང་ཚོ་ད་ལྟ་ཅིག་ལྟོ་གོས་གཏམ་གསུམ་རེད་པ། ཨ་ནི་ཅིག་རྒྱུ་དཔལ་འབྱོར། ཨ་ནི་ཅིག་ག་རེ་ཟེར་དགོས་རེད། ཐོབ་གོ་ས། འོ་ད་དེ་འདྲའི་ཅིག་གི་མཇུག་ལ་རྐྱང་རྐྱང་ཅིག་དཀའ་ལས་རྒྱབ་ཅིང་བྱེད་བསྡད་ཀྱི་ཡོད་རེད་པ། འོ་དེ་བྱས་པ་ནང་བཞིན་ཨ་ནི་ཤི་བའི་སྐབས་ལ་ཡ་དེ་ཚོ་གིས་ཡ་ཕན་གྱི་ཡོད་པ་ཡིན་ན་ད་ང་རང་ཚོའི་བྱེད་ཡས་ཀྱི་སྤྱོད་པ་དེ་ལ་ཡ་འགྱུར་བ་གཏང་དགོས་ཀྱི་ཡོད་མ་རེད། རེད་དེ་ལས་ཤི་བའི་སྐབས་ལ་ཡ་ད་ཆོས་མ་གཏོགས་ག་གེ་ཅིག་ཕན་གྱི་ཡོད་མ་རེད། སོ་སོ་གི་ནོར་ལོངས་སྤྱོད་རྒྱུ་ནོར་ལོངས་སྤྱོད་ག་ཚོད་ཡོད་པ་ཡིན་ནའི་ལས་དེ་ཆ་ཚང་གཡུག་ནས་འགྲོ་ཡས། ད་འཁོར་ཉེ་དུ་ག་ཚོད་ཀྱི་མཐའ་བསྐོར་ནས་ཡོད་པ་ཡིན་ནའི་ལས་མར་གྱི་ནས་སྤུ་བཏོན་པ་ནང་བཞིན་བྱས་བྱས་ནས་རང་གཅིག་པུ་འགྲོ་ཡས། ཨ་ནི་ཅིག་དེ་བ་ལ་ཡ་སྤུན་ཉེ་དུ་གི་དེ་ཚོ་གི་དོན་དག་ལ་ཡ་སྡིག་པ་མི་དགེ་བ་བསགས་བཞག་པ་དེ་བགོ་བཤའ་རྒྱག་ཡས་ཡོད་མ་རེད། སོ་སོ་གཅིག་པོ་གིས་མྱོང་དགོས་ཡས། འོ་དེ་འདྲ་ཡིན་པ་ཡིན་དུས་ད་འཆི་བའི་སྐབས་ལ་ཡ་ཨ་ནི་ཆོས་མ་གཏོགས་གཞན་གང་གིས་ཀྱང་མི་ཕན་པ། འོ་དེ་འདྲ་ཡིན་པ་ཡིན་དུས་ད་དེ་འདྲའི་གི་གནས་སྟངས་གཅིག་བྱས། ཨ་ནི་ང་རང་ཚོའི་གི་བྱེད་སྟངས་ཀྱི་གནས་སྟངས་གཅིག་བྱས་ཁོ་གཉིས་གཉིས་འདུག་བྱས་བྱས་གཅིག་བསྡུར་བ་ཡིན་ན། ད་ཅིག་ད་རེས་སང་ཉིན་ཅིག་ཤི་འགྲོ་མཁན་ཡིན་པ་ཡིན་ན། ད་དངོས་གནས་འགྲོ་ས་དེ། སྤྱིར་བཏང་ནས་འགྲོ་ས་དེ་ལ་ཡ་བདེ་འགྲོ་དང་ངན་འགྲོ་གཉིས་མ་གཏོགས་ཡོད་མ་རེད་པ། དེ་ཡིན་དུས་ང་རང་ཚོའི་གི་བྱེད་སྟངས་དེ་ལ་ཡ་བལྟས་པ་ཡིན་ན། ལུས་ངག་ཡིད་གསུམ་གྱི་སྤྱོད་པ་ལ་ཡ་བལྟས་པ་ཡིན་ན། ཨ་ནི་ཕལ་ཆེར་ད་འགྲོ་ས་དེ་ངན་སོང་ལ་ཡ་གཏན་འཁེལ་བ་ཅིག་འོ་དེ་འདྲ་ཡིན་པ་ཡིན་དུས་ད་ངན་སོང་ལ་སྐྱེས་པ་ཡིན་ན་ད་ཧ་ལས་པའི་ཨ་ནི་སྡུག་བསྔལ་དེ་འདྲ་ཡོད་པ་ཡིན་དུས་ད་སྡུག་བསྔལ་དེ་ལས་ཨ་ནི་ཐར་པ་བྱེད་མཁན་གྱི་སྐྱབས་ཅིག་འཚོལ་དགོས་ཀྱི་རེད་ཟེར་བྱས་བྱས་ནས་ཨ་ནི་སྐྱབས་འགྲོའི་རྣམ་གཞག་དེ་གསུངས། རེད་པ། དཀོན་མཆོག་གསུམ་ལ་ཡང་སྐྱབས་འགྲོ་བྱེད་དགོས་ཀྱི་རེད། དེ་ཡང་སྐྱབས་འགྲོ་སྤུས་དག་མ་དག་ཟེར་ཡས་དེ་སྐྱབས་འགྲོ་གི་རྒྱུ། རྒྱུ་གཉིས་དེ་སྤུས་དག་ལོས་ལ་ཡང་རག་ལས་ཀྱི་རེད། སྐྱབས་འགྲོའི་རྒྱུ་གཉིས་དེ་ཤུགས་ཆེན་པོ་དང་སྤུས་དག་པོ་བྱུང་བ་ཡིན་ན་ཨ་ནི་སྐྱབས་འགྲོ་དེ་ཡང་དེ་ནང་བཞིན་གྱི་སྤུས་དག་པོ་དང་ཤུགས་ཆེ་ཡོང་གི་རེད་ཟེར་བྱས་ནས། འོ་དེ་ཡིན་དུས་ད་སྐྱབས་འགྲོ་བྱེད་དགོས་ཀྱི་རེད་ཟེར་བྱས་སྐྱབས་འགྲོའི་རྣམ་གཞག་ད་སྐྱབས་འགྲོ་བྱས་ནས་སྐྱབས་འགྲོ་ཨ་ནི་དཀོན་མཆོག་གསུམ་གྱི་སྐྱོབ་ལུགས་སྐྱོབ་སྟངས་དེ་ག་འདྲས་རེད་ཟེར་ལབ་པ་ཡིན་ན། ཨ་ནི་གཅིག་ག་རེ་ཟེར་དགོས་རེད། ང་ཚོ་ནམ་རྒྱུན་ཡོངས་གྲགས་ཡོད་པ་ནང་བཞིན་བྱས་ཐུབ་ན་སྡིག་པ་ཆུ་ཡིས་མི་འཁྲུ་ཞིང་ཟེར་ཡ་ནང་བཞིན་བྱས་བྱས་ནས་གང་ལྟར་གཅིག་གི་ཆོས་ལུགས་གཞན་པ་ནང་བཞིན་བྱས་བྱས་སངས་རྒྱས་བཅོམ་ལྡན་འདས་ཀྱིས་ང་ཚོའི་སྡིག་པ་ཚང་མ་དག་པ་བྱས་དང་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་སྤངས་རྟོགས་ཀྱི་ཡོན་ཏན་དེ་ཚོ་ཚང་མ་ལོ་ང་རང་ཚོ་ལ་ཡར་ཚུར་གནང་ཡས་དང་། གང་ལྟར་སངས་རྒྱས་ཀྱི་དཔེ་ཕྱག་གི་འདུག་སེ་བྱས་བྱས་ནས་ང་ཚོ་ཡར་ག་རེ་ཟེར་དགོས་རེད། འཁོར་བའི་གནས་ལས་སངས་རྒྱས་ཀྱི་གོ་འཕང་ལ་ཡར་འཐེན་འགྲོ་ཡ་ཡོད་མ་རེད། ད་འོ་ན་ག་འདྲས་རེད་ཟེར་དུས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར་བྱས་བྱས་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ལམ་མར་བསྟན། ཨ་ནི་ལམ་དེ་ང་རང་ཚོས་ཉམས་ལེན་བྱེད་དགོས་ཀྱི་རེད། གང་ལྟར་དཀོན་མཆོག་གསུམ་གྱིས་ཨ་ནི་མར་བཀའ་སློབ་གནང་བ་དེ་ད་ཁོ་ཁ་ཐུག་ཅིག་བཤད་པ་ཡིན་ན་བཀའ་སློབ་གནང་བ་དེ་བསླབ་བྱ་གནང་བ་དེ་ཨ་ནི་ལག་ལེན་བསྟར་དགོས་ཀྱི་རེད། ཤི་ནས་ངན་འགྲོར་མི་སྐྱེ་གདེང་མེད་པར། དེ་ཡི་འཇིགས་སྐྱོབ་དཀོན་མཆོག་གསུམ་དུ་ངེས། དེ་ཕྱིར་སྐྱབས་འགྲོ་ཤིན་ཏུ་བརྟན་པ་དང་། དེ་ཡི་བསླབ་བྱ་ཉམས་པ་མེད་པར་བྱ། དེ་ཡང་དཀར་ནག་ལས་འབྲས་ལེགས་བསམས་ནས། བླང་དོར་ཚུལ་བཞིན་སྒྲུབ་ལ་རག་ལས་སོ་ཞེས་ཅིང་། ད་སྐྱབས་འགྲོའི་དཀོན་མཆོག་གསུམ་གྱི་མར་བསླབ་བྱ་སྐྱབས་འགྲོའི་བསླབ་བྱ་དེ་གཙོ་བོ་མར་རྡོག་རྡོག་ཅིག་མར་རྡོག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 ་ཅིག་བསྡུས་པ་ཡིན་ན་ག་རེ་ཟེར་དུས། དེ་ཡང་དཀར་ནག་ལས་འབྲས་ལེགས་བསམས་ནས། བླང་དོར་ཚུལ་བཞིན་སྒྲུབ་ལ་རག་ལས་སོ་ཞེས་བྱས་ནས་ཨ་ནི་ལས་འབྲས་ཀྱི་རྣམ་གཞག་དེ་རེད། ད་ལས་འབྲས་སྲུང་ཡས་དེ་རེད། ད་ལས་འབྲས་དེ་ཚུལ་བཞིན་དུ་བསྲུངས་པ་ཡིན་ན། ཨ་ནི་དཀོན་མཆོག་གསུམ་ལ་ཡང་སྐྱབས་སུ་ཕྱིན་པས་ཕྱིན་གོ་ཆོད་པ་དང་ཨ་ནི་དཀོན་མཆོག་གསུམ་གྱི་སྐྱབས་པའི་གི་རེ་བ་ཅིག་རྒྱབ་ཡས་ཡོད་རེད། དེ་འདྲའི་མིན་པ་བྱས་ཁ་ནས་དཀོན་མཆོག་གསུམ་ལ་ཡང་སྐྱབས་སུ་མཆི་དང་སྐྱབས་སུ་མཆི་བྱས་བྱས་སྐྱབས་འགྲོ་བྱེད་ཁོ་རང་མིག་པོ་ཟིང་ཟིང་སྐྱབས་འགྲོ་བྱས། རེད་དེ་ལས་སྐྱབས་འགྲོ་ག་རེ་ཟེར་བ་ལས་འབྲས་དེ་ཨ་ནི་རྒྱབ་ལ་བསྐུར་ནས་ལས་འབྲས་ལ་ཡང་མཐོང་ཆུང་སྣང་མེད་ཡ་མེད་འོ་དེ་འདྲས་བྱས་པ་ཡིན་ན། ཨ་ནི་དཀོན་མཆོག་གསུམ་གྱིས་སྐྱབས་ཡ་ཡོད་མ་རེད། སྐྱབས་ཐུབ་ཡ་ཡོད་མ་རེད། ཨ་ནི་འགྲོ་ས་དེ་ཨ་ནི་ཅིག་ངན་སོང་གསུམ་ལ་མ་གཏོགས་ཡོད་མ་རེད། འོ་དེ་ཡིན་དུས་ད་ལས་འབྲས་ཀྱི་རྣམ་གཞག་ཟེར་ནས་བཤད་ཀྱི་ཡོད་རེད།